This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རླུང་འཕྲིན་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་4པའི་ས་ག་ཟླ་བའི་ཚེས་1དང་། ཕྱི་ལོ་2011ལོའི་ཕྱི་ཟླ་5པའི་ཚེས་16གཟའ་ལྷག་པ་ཉིན་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། བོད་ལྗོངས་ཆབ་མདོ་གྲོང་ཁྱེར་གྱི་བུ་བཅོལ་ཁང་ཞིག་གིས་ས་ག་ཟླ་བའི་དུས་སུ་ཁྱིམ་བདག་ཚོས་རང་གི་བྱིས་པ་དགོན་པའི་ནང་ཁྲིད་མི་ཆོག་པ་མ་ཟད། ཕ་མ་ཚོ་ཡང་དགོན་པར་མཆོད་མཇལ་དུ་འགྲོ་མི་ཆོག་པའི་བརྡ་ཐོ་སྤེལ་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། ཡང་ས་གནས་ནས་བཏང་བའི་གནས་ཚུལ་ཞིག་གི་ནང་། བདེ་སྐྱིད་གླིང་གི་ཁ་སྤྲོད་དུ་ཡོད་པའི་གཞིས་ཆགས་གསར་པའི་གཞིས་ཁང་གསར་རྒྱག་ཆེད་ཁང་པ་རྒྱག་ཕྱོགས་དང་བསྡུ་དངུལ་བསྡུ་ཕྱོགས་སྐོར་ལ་ཚོགས་འདུ་ཞིག་སྐོང་ཚོགས་གནང་བ། མཐའ་མཇུག་ཏུ་གཟའ་འཁོར་རེའི་དབུས་གཙང་སྐད་གདངས་ཀྱི་ཆེད་སྒྲིག་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་འགོ་འཛུགས་ཞུ་རྒྱུ་ཡིན། བོད་ལྗོངས་ཆབ་མདོ་གྲོང་ཁྱེར་གྱི་བུ་བཅོལ་ཁང་ཞིག་གིས་ས་ག་ཟླ་བའི་དུས་སུ་ཁྱིམ་བདག་ཚོས་རང་གི་བྱིས་པ་དགོན་པའི་ནང་ཁྲིད་མི་ཆོག་པ་མ་ཟད། ཕ་མ་ཚོ་ཡང་དགོན་པའི་ནང་མཆོད་མཇལ་དུ་སོང་མི་ཆོག་པའི་བརྡ་ཐོ་སྤེལ་ཡོད་པ་རེད་འདུག། དེ་ཡང་ཕྱི་ཚེས་15ཉིན་བོད་ནང་གི་སྐད་འཕྲིན་སོགས་སྤྱི་ཚོགས་དྲ་ལམ་ཁག་ཏུ་ཆབ་མདོ་གྲོང་ཁྱེར་སྤྱི་ཚོགས་ཁང་གཉིས་པའི་བརྟན་ལྷིང་བདེ་འཇགས་ལས་དོན་ཁང་ཞེས་པའི་ཐང་ཀ་བརྒྱབ་ཡོད་པའི་ཁྱིམ་བདག་ལ་སྤྲོད་པའི་བརྡ་ཐོའི་ཡི་གེ་ཞིག་ཚང་མས་དྲ་རྒྱའི་ཐོག་ཡར་མར་སྤེལ་བཞིན་པའི་ནང་བཀོད་དོན། རྒྱ་ཆེའི་ཁྱིམ་བདག་རྣམ་པ། བོད་ཟླ་4པ་ས་ག་ཟླ་བ་ཟིན་སྐབས། བོད་རང་སྐྱོང་ལྗོངས་སློབ་གསོ་ལས་དོན་ཨུ་ཡོན་ལྷན་ཁང་དང་གྲོང་ཁྱེར་མི་དམངས་སྲིད་གཞུང་། གྲོང་ཁྱེར་སློབ་གསོ་ཅུས་བཅས་ཀྱིས་བསྐུར་བའི་ཡིག་ཆ་གཞིར་བཟུང་ནས། ཡིག་ཆའི་ནང་དོན་རྒྱ་ཆེའི་ཁྱིམ་བདག་རྣམ་པར་བརྒྱུད་སྒྲོག་བྱེད་རྒྱུ་ཞེས་དོན་ཚན་ལྔ་བཀོད་ཡོད་པའི་ནང་། དང་པོ། བྱིས་པ་རྣམས་ལ་བསམ་བློའི་སློབ་གསོ་སྐུལ་འདེད་གཏོང་ཆེད་དགོན་པ་དང་ཆོས་ལུགས་ཀྱི་བྱེད་སྒོ་སོགས་ལ་ཁྲིད་མི་ཆོག་པ། གཉིས་པ། ཁྱིམ་བདག་བྱིས་པའི་ལྟ་སྐྱོང་མཁན་ཡིན་དུས་ཁྱིམ་བདག་ཡང་དགོན་པ་དང་ཆོས་ལུགས་བྱེད་སྒོ་སོགས་ལ་འགྲོ་མི་ཆོག་པ། གསུམ་པ། གོང་རིམ་སྡེ་ཁག་གིས་ལྐོག་ལ་ལྟ་སྐུལ་བྱས་ནས་སྒྲིག་འཛུགས་ལས་འགལ་མཁན་ལ་ཐག་གཅོད་བྱེད་རྒྱུ། བཞི་པ། སློབ་གྲྭས་ཉིན་རེ་བཞིན་ཕྲུ་གུ་རྗེས་དེད་ནས་ལྐོག་ལ་དགོན་པ་དང་ཆོས་ལུགས་བྱེད་སྒོ་སོགས་ལ་ཁྲིད་པ་ཧ་གོ་ཚེ་ཐད་ཀར་གྲོང་ཁྱེར་སློབ་གསོ་ཅུས་ལ་རྩིས་སྤྲད་རྒྱུ། ལྔ་པ། རྒྱ་ཆེའི་ཁྱིམ་བདག་རྣམ་པས་ཕྲུ་གུའི་བདེ་འཇགས་དོ་དམ་བྱེད་པར་བརྒྱུད། སློབ་གྲྭའི་ལས་དོན་ལ་རྒྱབ་སྐྱོར་གནང་རོགས་ཞེས་འཁོད་ཡོད་འདུག། དྲ་ལམ་ཁག་ཏུ་བོད་མི་མང་པོ་ཞིག་གིས་རྒྱ་ནག་གཞུང་གིས་དུས་རྒྱུན་བོད་ནང་ཆོས་དད་རང་དབང་ཡོད་ལུགས་སོགས་ཤུགས་ཆེ་བསྒྲགས་བཞིན་ཡོད་ཀྱང་། དོན་དངོས་ཐོག་དགོན་པར་མཆོད་མཇལ་འགྲོ་རྒྱུ་ཙམ་ལ་ཡང་དམ་དྲག་བྱེད་བཞིན་ཡོད་པ་རེད་ཅེས་རྒྱ་ནག་ལ་སྐྱོན་བརྗོད་བྱེད་མཁན་མང་པོ་ཡོད་པ་རེད་འདུག། ཡང་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ས་ག་ཟླ་བའི་ཚེས་1ཉིན་སྤྱན་རས་གཟིགས་ཡིད་སྤྲུལ་མའི་རྗེས་གནང་སྩལ་གནང་མཛད་རྒྱུ་ཡིན་པ་རེད་འདུག། དེ་ཡང་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་རྒྱའི་ནང་བཀོད་པའི་མཛད་འཆར་གཞིར་བཟུང་ལྟར་ན། ཕྱི་ཟླ་5པའི་ཚེས་16སྟེ་བོད་ཟླ་4པའི་ས་ག་ཟླ་བའི་ཚེས་1ཉིན། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་བཞུགས་སྒར་དུ་སྤྱན་རས་གཟིགས་ཡིད་སྤྲུལ་མའི་རྗེས་གནང་སྩལ་རྒྱུ་ཡིན་སྟབས། གསུང་ཆོས་ཞུ་བར་ཕྱི་རྒྱལ་ཡུལ་གྲུ་གང་ས་ནས་མི་མང་པོ་ཞིག་བཞུགས་སྒར་དུ་འབྱོར་ནས། ༸གོང་ས་མཆོག་ཞལ་མཇལ་རྒྱུ་དང་གསུང་ཐོས་རྒྱུར་ངང་སྒུག་དང་དགའ་ཚོར་ཆེན་པོ་བྱེད་ཀྱི་ཡོད་པ་རེད་འདུག། དེ་མིན་ཡང་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་རྒྱར་བཀོད་པའི་མཛད་འཆར་གཞིར་བཟུང་ལྟར་ན། ཕྱི་ཟླ་6པའི་ཚེས་6ནས་8བར་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་བཞུགས་སྒར་ཁུལ་དུ་བོད་རིགས་གཞོན་སྐྱེས་ཚོར་མཁན་ཆེན་ཞི་བ་འཚོས་མཛད་པའི་སྤྱོད་འཇུག་གི་བཀའ་ཁྲིད་གནང་རྒྱུ་དང་། དེ་ནས་ཕྱི་ཚེས་14ཉིན་ཤར་ཡུ་རོབ་ཀྱི་ལི་ཐུ་ཝ་ནི་ཡའི་ནང་ཆིབས་བསྒྱུར་གྱིས་ཁུལ་དེའི་བོད་ཁང་ནས་གོ་སྒྲིག་ཞུས་ཏེ་མང་ཚོགས་ལ་གསུང་བཤད་གནང་རྒྱུ་དང་། ཕྱོགས་མཚུངས་ལ་ཏི་ཝེ་ནི་ཡའི་ནང་མོ་སི་ཀོའི་བོད་པའི་རིག་གཞུང་ལྟེ་གནས་ཁང་དང་། བོད་ལྗོངས་ཚོགས་པ་ཐུན་མོང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ༸གོང་ས་མཆོག་གིས་ཕྱི་ཟླ་6པའི་ཚེས་16ནས་18བར་ཉིན་གསུམ་གྱི་རིང་། རྗེ་ཙོང་ཁ་པས་མཛད་པའི་རྟེན་འབྲེལ་བསྟོད་པ་དང་རྡོ་རྗེ་གཅོད་པ། འཇམ་དཔལ་དབྱངས་ཀྱི་རྗེས་གནང་སོགས་ཆོས་འབྲེལ་གནང་རྒྱུའི་མཛད་འཆར་དུ་མ་ཞིག་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། དེ་རིང་གི་དམིགས་བསལ་གསར་འགྱུར་དེ་བློ་བཟང་ཆོས་འཕེལ་གྱིས་ཕྱོགས་སྒྲིག་ཞུས་པ་གསན་རོགས། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དམིགས་བསལ་གྱི་གསར་འགྱུར་ནང་། བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་ཆེད། ཕྱི་རྒྱལ་རྒྱལ་ཁབ་གང་ས་ནས་མི་རིགས་མང་པོ་ཞིག་འབྱོར་ཡོད་པའི་གནས་ཚུལ་ཐོན་གི། དེ་ཡང་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་གསལ་ལྟར་ན། ཕྱི་ཟླ་5པ་ཚེས་16ནས་ བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱན་རས་གཟིགས་ཡུལ་དྲུག་གི་གསུང་ཆོས་གནང་རྒྱུ་ཡིན་སྟབས། ཕྱི་རྒྱལ་རྒྱལ་ཁབ་གང་ས་ནས་ཕེབས་པའི་གི་ཆོས་ཞུ་བ་མང་པོ་ཞིག་བཞུགས་སྒར་བདེ་སྲུང་ཡན་ལག་ལས་ཁུངས་དུ་འབྱོར་ནས་གི་ཆོས་ཞུའི་ལག་ཁྱེར་ཞུ་བཞིན་ཡོད་པ་རེད་ལ། ང་ཚོ་གསར་འགོད་པས་ཆོས་ཞུ་བ་རྣམས་ལ་བཅར་འདྲི་ཞུས་པའི་སྐབས་སུ། ཇོ་ན་ཐན་ཟེར་བའི་གི་ཁ་ན་ཏྲ་ནས་ཡིན་པའི་ཆོས་ཞུ་བ་ཞིག་གིས་འདི་ལྟར་གསུང་གི་ཡོད་པ་རེད། Yeah, well, I mean, you know, he's such a well-known figure in the world, and I've always wanted to meet him, but it never quite lined up. ཁོང་གིས་གསུངས་ན། འཛམ་གླིང་དུ་ཡོངས་སུ་གྲགས་པའི་གི་དབུ་ཁྲིད་ཅིག་རེད། ཁོང་ལ་མཇལ་འདོད་ཡོད་ན་ཡང་གོ་སྐབས་བྱུང་མ་སོང་། ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དེར་ང་རང་བཞུགས་སྒར་རྡ་རམ་ས་ལར་ཡོད་པའི་གི་སྐབས་དུ་འཁེལ་སོང་བས། ༸གོང་ས་མཆོག་གི་གསུང་ཆོས་ཞུ་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཐུགས་རྒྱ་ཡངས་པོ་དང་དངོས་ཡོད་ཀྱི་གནས་ལུགས་ལ་གཟིགས་མཁན་ཞིག་དང་། ཁོང་གི་ཆོས་འབྲེལ་ཁག་ནི་གཏིང་ཟབ་པོ་དང་ཕན་ཐོགས་ཆེན་པོ་ཡོད་པར་བརྟེན་ནས་གི་གོ་སྐབས་བཟང་པོ་ཞིག་བྱུང་སོང་ཞེས་གསུང་གི་ཡོད་པ་རེད། ཡང་ཐེ་ཝན་ནས་ཡིན་པའི་གི་ཇོ་ལགས་ཀྱིས་གི་བརྗོད་དོན་ལ། I don't know, maybe this is the great opportunity for me in my lifetime to meet the real Dalai Lama. So I think I just, okay, just do it. ང་རང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཡོད་པ་ཤེས་རྟོགས་བྱུང་སྐབས། དེ་ནི་ང་རང་མི་ཚེ་ནང་གི་༸གོང་ས་ཏཱ་ལའི་བླ་མ་མཇལ་རྒྱུ་ཡི་གོ་སྐབས་བཟང་པོ་ཞིག་ཡིན་སྟབས། གསུང་ཆོས་ལ་བཅར་བ་ཡིན་ཅེས་གསུང་གི་ཡོད་པ་རེད། ཡང་ཧྥ་རན་སི་ནས་ཡིན་པའི་གི་མོ་ཝི་ལ་ཌི་སི་ལགས་ཀྱིས་གི་གསུངས་ན། Oh, inspiration, the perfection of compassion and wisdom. To be near him is just very moving, very. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་མིག་དཔེ་འོས་པའི་གི་དབུ་ཁྲིད་ཞིག་ཡིན་པ་དང་། རྣམ་དཔྱོད་ལྡན་པ་དང་། བྱམས་དང་སྙིང་རྗེ་ལྡན་པ་ཞིག་ཡིན་པར་བརྟེན། ཁོང་མཇལ་བ་ཙམ་གྱིས་གི་སེམས་འགུལ་ཐེབས་ཀྱི་ཡོད་པ་སྐོར་གསུང་གི་ཡོད་པ་རེད། ཡང་རྒྱ་གར་བྱང་ཕྱོགས་ལོ་སི་པི་ཏི་ནས་ཡིན་པའི་གི་བསྟན་འཛིན་དོན་གྲུབ་ལགས་ཀྱིས་གི་གསུངས་ན། गुरु जी की टीचिंग्स हमें मन में शांति मिलती है सबसे पहले। फिर हम कोशिश करते हैं गुरु जी ཁོང་གིས་གསུངས་པའི་གི་སྙིང་པོ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་དུས་སེམས་ལ་ཞི་བདེ་ཐོབ་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་པ་བཞིན་རང་ཉིད་གཅིག་པུ་མ་ཡིན་པར་གཞན་ཕན་དང་ལས་བཟང་པོ་ཞིག་བསགས་པའི་གི་འབྲས་བུ་དེ་ཚེ་རྗེས་མ་ཐོབ་རྒྱུ་ལ་དམིགས་ཏེ་གི་འབད་བརྩོན་བྱེད་བཞིན་ཡོད་ཅེས་གསུང་གི་ཡོད་པ་རེད། ཕྱི་ཚེས་16ནས་བཟུང་ཉིན་བདུན་གཅིག་གི་རིང་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་གི་ཞབས་རིམ་དང་མ་ཎི་དུང་སྒྲུབ། དགའ་ལྡན་ཕོ་བྲང་ནས་མ་ཎི་ཡིག་དྲུག་11གི་ཚོགས་གཏན་འཁེལ་ཡོད་པའི་གནས་ཚུལ་ཐོན་གི། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་འཇར་མན་གྲོས་ཚོགས་ཀྱི་ཚོགས་གཞོན་དང་མཇལ་འཕྲད་གནང་ཡོད་པ་རེད་འདུག་དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པའི་ལོ་འཁོར་ཚོགས་ཆེན་གྱི་སྐུ་མགྲོན་གཙོ་བོར་གདན་ཞུ་གནང་བ་ལྟར། འཇར་མན་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་སོགས་སྤེལ་ཆེད་འཇར་མན་ནང་ཕེབས་ཡོད་པ་ལྟར། ཕྱི་ཟླ་5པའི་ཚེས་14ཉིན་འཇར་མན་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་སྐུ་ཁི་ལོ་ཌི་ཡ་རོ་ཐ་མཆོག་གིས་སྲིད་སྐྱོང་མཆོག་གཞུང་འབྲེལ་གྱི་ཐོག་ནས་གྲོས་ཚོགས་སུ་སྣེ་ལེན་གནང་ཡོད་པ་རེད་འདུག་སྐབས་དེར་སྲིད་སྐྱོང་མཆོག་གིས་ལྕམ་སྐུ་མཆོག་ནས་ད་བར་བོད་མི་དང་བོད་དོན་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་བོད་ཀྱི་ཁོར་ཡུག་ནི་ཨེ་ཤེ་ཡའི་ཁྱོན་དུ་ཧ་ཅང་གལ་གནད་ཆེ་བ་དང་། ཨེ་ཤེ་ཡའི་གཙང་ཆུ་ཆེ་ཁག་ཕལ་མོ་ཆེའི་ཆུ་འགོ་བོད་ནང་ཡོད་ཀྱང་། ད་ཆ་རྒྱ་ནག་གཞུང་གིས་གཙང་ཆུ་དེ་དག་གི་ཐོག་སྟངས་འཛིན་བྱས་ནས་ཆུ་མཛོད་ཚད་ལས་བརྒལ་བ་བརྒྱབ་པ་དང་། དེ་བཞིན་བོད་ཀྱི་གཏེར་ཁ་གང་བྱུང་སྔོག་འདོན་བྱས་དང་བྱེད་མུས་ཡིན་པའི་གནས་སྟངས་སོགས་ཞུས་ཡོད་པ་རེད་འདུག་སྐབས་དེར་འཇར་མན་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་སྐུ་ཁི་ལོ་ཌི་ཡ་རོ་ཐ་མཆོག་གིས་ཀྱང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཀྱི་ཐད་ཐུགས་འཚབ་ཡོད་སྐོར་གསུངས་པ་དང་འབྲེལ། ཁོང་གིས་དུས་རྒྱུན་དུ་ནས་བོད་ཀྱི་གནས་སྟངས་དེ་སེམས་ལ་བཟུང་ནས་ལྷོད་གཡེང་མི་ཤོར་བ་གནང་གི་ཡོད་པ་སོགས་གསུངས་ཡོད་པ་རེད་འདུག་ཡང་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ཉེ་འཁྲིས་སུ་ཆགས་པའི་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སློབ་པ་མཐར་སོན་གྱི་མཛད་སྒོ་ཐེངས་གསུམ་པ་དེ་གནང་ཡོད་པ་རེད་འདུག་དེ་ཡང་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་བུ་མོ་ཚེ་རིང་ལགས་ཀྱིས་གནས་ཚུལ་སྤེལ་བར་ལྟར་ན། ཟླ་བ་འདིའི་ཕྱི་ཚེས་14ཉིན་སློབ་གཉེར་ཁང་གི་སྐབས་གཉིས་པའི་བོད་ཡིག་ཆེད་སྦྱོང་རིག་གནས་རབ་འབྱམས་པ་དང་སྐབས་གསུམ་པའི་ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་པ་མཐར་སོན་གྱི་མཛད་སྒོ་ཚུགས་ཡོད་པ་དང་། ཐེངས་འདིའི་སློབ་པ་མཐར་སོན་གྱི་ཁྲོད་བོད་ཡིག་ཆེད་སྦྱོང་རིག་གནས་རབ་འབྱམས་ཐོན་མཁན་སློབ་མ་7000དང་། ཚོང་རིག་རབ་འབྱམས་པ་ཐོན་མཁན་སློབ་མ་14། གཞུང་རིག་གི་རབ་འབྱམས་པ་ཐོན་མཁན་སློབ་མ་30དང་། དེ་བཞིན་ལོ་3རིང་བོད་ཡིག་དང་རྩོམ་རིག་རབ་འབྱམས་པ་དཀྱུས་མ་མཐར་སོན་བྱུང་བའི་སློབ་མ་ལྔ་བཅས་ཁྱོན་སློབ་མ་གྲངས་70ཙམ་ཞིག་སློབ་པ་མཐར་སོན་བྱུང་ཡོད་པ་རེད་འདུག་ མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་མཱི་སོར་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རི་དྭགས་ཟུར་པ་སློབ་དཔོན་ཁེ་ཨེས་རང་ག་པོ་ལགས་ཀྱིས། ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་དང་ཁོང་གཉིས་ཐོག་མར་འབྲེལ་བ་ཆགས་པ་ནས་བཟུང་མཐོ་སློབ་ཁང་དེ་ལོ་རེ་བཞིན་རྒྱ་སྐྱེད་འགྲོ་བཞིན་པའི་གནས་སྟངས་ལ་བསྔགས་བརྗོད་གནང་བ་དང་འབྲེལ། ནམ་ཞིག་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་དུ་སྦེང་ལོར་གྲོང་ཁྱེར་ཁུལ་དུ་རྩེ་ཕུད་ཀྱི་སློབ་གཉེར་ཁང་ཞིག་ཏུ་འགྱུར་བའི་དམིགས་ས་ཡོད་པ་སོགས་གསུངས་ཡོད་པ་རེད་འདུག། ཡང་སློབ་སྤྱི་བུ་མོ་ཚེ་རིང་ལགས་ཀྱིས་འདི་ལོ་2011ལོའི་སློབ་པ་མཐར་སོན་གྱི་སློབ་མ་རྣམས་ནས་མ་འོངས་མདུན་ལམ་གང་འདྲ་ཞིག་ལ་གདོང་ལེན་བྱེད་ཐུབ་པའི་ཤེས་འཇོན་གཉིས་ལྡན་གྱི་སློབ་མ་ཙམ་དུ་མ་ཟད། མཐོ་རིམ་སློབ་གཉེར་ཁང་ནང་ཡོད་པའི་རིང་ནང་ཆོས་ཀྱི་ལྟ་གྲུབ་དང་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་རིན་ཐང་དང་དེ་དག་གི་ཐད་ལ་སློབ་གཉེར་བྱ་རྒྱུའི་གོ་སྐབས་དམ་འཛིན་བྱུང་ཡོད་སྐོར་སོགས་གསུངས་ཡོད་པ་རེད་འདུག། ལྡེ་ར་ལྡུན་གྱི་གཞིས་ཆགས་གསར་པར་ཁང་པ་གསར་རྒྱག་དང་དངུལ་བསྡུ་སྐོང་བྱེད་ཕྱོགས་སོགས་ཀྱི་སྐོར་ལ་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པའི་སྐོར་བློ་བཟང་གིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། ལྡེ་ར་ལྡུན་བདེ་སྐྱིད་གླིང་གི་ཁ་སྤྲོད་དུ་ཡོད་པའི་གཞིས་སྒར་གསར་རྒྱག་ཆེད་ཁང་པ་རྒྱག་ཕྱོགས་དང་བསྡུ་དངུལ་བསྡུ་ཕྱོགས་ཀྱི་ཚོགས་འདུ་ཞིག་ཕྱི་ལོ་2018ཕྱི་ཟླ་5པའི་ཚེས་14ཉིན་བདེ་སྐྱིད་གླིང་པོ་ཏཱ་ལའི་ཚོགས་ཁང་དུ་སྐོང་ཚོགས་གནང་སྟེ། ཐོག་མར་ལྡེ་ར་ལྡུན་ས་གནས་དབུ་འཛིན་ནོར་བུ་ལགས་ནས་ཚོགས་འདུའི་ངོ་བོ་དང་དམིགས་ཡུལ་ངོ་སྤྲོད་གནང་བའི་ནང་། སྤྱིར་བཏང་གཞིས་ཁང་གསར་རྒྱག་ཆེད་ས་ཆ་འདི་ཕྱི་ལོ་1980ལོར་དབུས་བོད་མིའི་སྒྲིག་འཛུགས་ནས་ཉོས་ཡོད་ཀྱང་ལྡེ་ར་ལྡུན་མངའ་སྡེའི་འཕོ་འགྱུར་དང་བསྟུན་ང་ཚོའི་ངོས་ནས་མཇུག་སྐྱོང་མ་ཐུབ་པ་སོགས་ཀྱིས་ད་བར་ལུས་ནས་ཡོད་པ་དང་། དེ་ནས་ཕྱི་ལོ་2015ལོར་ལོ་ངོ་30ས་ཁང་གསར་རྒྱག་གི་བོགས་གཏོང་དུས་ཚོད་རྫོགས་ཡོད་སྟབས། བསྐྱར་དུ་2016དང་17ལོར་ཤུགས་སྣོན་བརྒྱབ་པ་བཅས་ལ་བརྟེན་ཁང་པ་གསར་རྒྱག་ཆོག་པའི་ཆོག་མཆན་དང་བོགས་གཏོང་དུས་ཚོད་ལོ་5། དེ་བཞིན་གཞིས་ཁང་གསར་རྒྱག་བྱེད་པར་མངའ་སྡེའི་འབྲེལ་ཡོད་ལས་ཁུངས་ཁག་ལ་སྔ་སྣུར་དུ་ཁྲལ་གྱི་བཟོ་འདྲ་པོ་ཧིན་སྒོར་འབུམ་100ལྷག་ཙམ་ཞིག་ཀྱང་སྤྲོད་མ་དགོས་པར་ཆག་ཡང་ཐོབ་པའང་བྱུང་ཡོད་པ་དང་། ཐེངས་འདིར་ཚོགས་འདུའི་ངོ་བོ་ནི་འདི་ལོའི་ཕྱི་ཟླ་6པའི་ནང་གཞིས་ཁང་གསར་རྒྱག་གཏན་འཁེལ་བྱེད་རྒྱུ་ཡིན་པས་ཁང་པ་རྒྱག་ཕྱོགས་དང་བསྡུ་དངུལ་བསྡུ་ཕྱོགས་དེ་ངོ་སྤྲོད་བྱེད་རྒྱུ་ཡིན་གསུངས་སོང་། དུད་ཚང་116གི་ལས་གཞི་དང་ཁང་པ་རྒྱག་ཕྱོགས་རེད། དེ་ག་ནང་བཞིན་པ་ཨ་ནི་དངུལ་བསྡུ་རུབ་བྱེད་ཡ་རེད། གཞིས་ཁང་གསར་རྒྱག་བྱེད་སྟངས་ཀྱང་དེ་སྔོན་གྱི་གཞིས་ཆགས་ཁག་གི་ཁང་པ་ལྟ་བུ་མ་ཡིན་པར་འོག་ཐོག་ནས་བརྩིགས་པའི་ཁང་པ་ཐོག་བརྩེགས་བཞི་ཅན་ཞིག་རྒྱག་རྒྱུ་ཡིན་པ་དང་། ཐོག་མའི་ཆར་ཁྱིམ་ཚང་རེར་མི་གྲངས་མང་ཉུང་གི་དབང་གིས་སྡེ་ཚན་མ་འདྲ་བ་གཉིས་ཙམ་ཞིག་རྒྱག་རྒྱུའི་འཆར་གཞི་ཡོད་ཀྱང་། ལས་ཀ་བྱེད་ཕྱོགས་དང་འགྲོ་གྲོན་སོགས་ཕྱོགས་ཡོངས་ལ་བསམ་བློ་བཏང་སྟེ། ཁྱིམ་ཚང་རྣམས་མི་གྲངས་མང་ཉུང་ལ་མ་ལྟོས་པར་ཁང་པ་ཡོངས་རྫོགས་གཅིག་མཚུངས་རྒྱག་གཏན་འཁེལ་ཡོད་ལུགས་དང་། ཁྱིམ་ཚང་རེར་ཐབ་ཚང་གཅིག་དང་གསང་སྤྱོད་གཅིག་ཉལ་ཁང་གཉིས། གསོལ་ཚིགས་ཁང་གཅིག་བར་ཁྱམས་གཅིག་བཅས་ཆ་སྙོམས་ཀྱིས་ཐོབ་རྒྱུ་ཡིན་ལེ་རེད་འགའ། གང་ཅི་ཚང་མ་གཅིག་པ་གཅིག་རྐྱང་རེད་མ་གཏོགས་ཁ་ཤས་ལ་ཆེ་དང་ཁ་ཤས་ལ་ཆུང་བ་ཟེར་འདི་འདྲ་ཡོད་མ་རེད། ད་དེ་འདྲ་ཡོད་པ་ཡིན་ན་འདི་མལ་ཊི་སི་ཊོ་རི་ཟེར་དུས་ག་ནས་གྷ་རའུན་ཌི་ཕ་ལོར་ལ་གཅིག་བྱས། ཐོག་ཐོག་དང་པོ་དེ་ཐོག་ཐོག་གཉིས་པ། ཐོག་ཐོག་གསུམ་པ། ཁང་པའི་རྒྱུན་གྲོན་དངུལ་འབབ་བསྡུ་ཕྱོགས་སྐོར། དུད་ཚང་རེར་ཁྱོན་ཧིན་སྒོར་འབུམ་18ཀྱི་ཚད་ཀྱི་གཏན་འབེབས་ཀྱིས་འབུམ་18ལས་བརྒྱ་ཆ་40དོ་བདག་ནས་སྤྲོད་རྒྱུ་དང་། བརྒྱ་ཆ་60དབུས་བོད་མིའི་སྒྲིག་འཛུགས་ནས་སྤྲོད་གཏན་འཁེལ་བའི་ས་ཁང་རྩ་བ་ནས་མེད་རིགས་མི་གྲངས་64ཡོད་པ་དང་། ཁང་པ་ཡོད་ཀྱང་མིང་གཞུང་ནས་ཕྱིར་འབུད་མི་འབྱུང་ཆེད་བརྒྱ་ཆ་70དོ་བདག་ནས་སྤྲོད་གཏན་འཁེལ་བའི་མི་གྲངས་17དང་། བརྒྱ་ཆ་100ཐམ་པ་དོ་བདག་ནས་སྤྲོད་གཏན་འཁེལ་བའི་མི་གྲངས་ལྔ་བཅས་ཁྱོན་མི་གྲངས་86ཡོད་པ་དེ་དག་གིས་དངུལ་འབབ་རྣམས་ཐེངས་མ་གསུམ་ནང་སྤྲད་ཚར་བ་དགོས་པ་དང་། ཐེངས་དང་པོ་དེ་འདི་ཟླ་བའི་ཚེས་པ་31ནང་སྤྲོད་ཚར་བ་དགོས་པ་མ་ཟད། ཐེངས་དང་པོར་སོ་སོའི་དངུལ་འབབ་ལས་བརྒྱ་ཆ་50སྤྲོད་དགོས་པ་དང་། ཐེངས་རྗེས་མ་གཉིས་པོར་དངུལ་འབབ་ལས་བརྒྱ་ཆ་25རེ་བྱས་ཏེ། ཁང་པ་རྩིས་མ་སྤྲད་སྔོན་ལ་དོ་བདག་ནས་སྤྲོད་དགོས་པའི་དངུལ་འབབ་ཆ་ཚང་སྤྲོད་ཚར་བ་དགོས་ལེ་རེད་འགའ། ད་ལྟ་བརྒྱ་ཆ་100ཕུལ་མཁན་ཟེར་མཁན་དེ་གའི་འབུམ་དགུ་དེ་ཕྱི་ཟླ་5པའི་ཏ་རིག་31བར་དུ་ཡར་ཕུལ་དགོས་ཀྱི་རེད། དེ་ནས་སྤྲོད་ཐེངས་གཉིས་པ་དེ་ལ་ཡ་ཨ་ནི་འབུམ་བཞི་དང་སྟོང་ཕྲག་50དེ་ཨ་ནི་2019གི་ཕྱི་ཟླ་2པའི་ཏ་རིག་25ལ་ཕུལ་དགོས་ཀྱི་རེད། སྤྱིར་བཏང་གཞིས་ཁང་གསར་རྒྱག་ཆེད་ས་ཆ་འདི་ཉིད་ཕྱི་ལོ་1980ལོར་དབུས་བོད་མིའི་སྒྲིག་འཛུགས་ནས་སྤོས་ཉོ་གནང་ཡོད་པ་དང་། དེ་སྔོན་ཡིན་ན་ས་གནས་འདི་བཞིན་རྒྱ་གར་སྔ་ཕྱི་ཡུ་པི་མངའ་སྡེའི་ཁོངས་གཏོགས་ཡིན་པ་དང་། དེ་ནས་ཨུ་ཏར་ཁཱན་མངའ་སྡེ་ནང་འགྱུར་བ་ཐེབས་པས་མཇུག་སྐྱོང་ཡག་པོ་མ་ཐུབ་པའི་དབང་གིས་ད་བར་དུ་གཞིས་ཆགས་གསར་སྐྲུན་བྱེད་ཐུབ་མེད་ལེ་རེད་འགའ་ལ། དེ་ནས་ལོ་30བོགས་གཏོང་གི་དུས་ཡུན་རྫོགས་སྟབས། བསྐྱར་དུ་2016ལོར་ཆོག་མཆན་ཞུས་པ་ལྟར་བཀའ་འཁྲོལ་ཐོབ་སྟེ་འདི་ལོའི་ཟླ་བ་6པ་ནས་དབུ་འཛུགས་ཀྱིས་ཁང་པ་གསར་རྒྱག་བྱེད་འཆར་ཡོད་ཀྱང་། འོན་ཀྱང་དོ་བདག་ནས་དངུལ་འབབ་བསྡུ་མ་ཐུབ་པ་སོགས་ཀྱི་དཀའ་ངལ་འཕྲད་པ་ཡིན་ན། ད་དུང་མུ་མཐུད་ནས་དུས་ཚོད་འགྱངས་སྲིད་པ་ཡིན་ལེ་རེད་འགའ། ཁང་པའི་ཐོབ་ཐང་ལེན་མཁན་གྱི་དུད་ཚང་ནང་ཞིབ་བཤེར་ཐེངས་བཞི་ཙམ་བྱས་པ་བརྒྱུད། ཐོག་མར་སྙན་ཞུ་ཕུལ་མཁན་མི་གྲངས་266ཡོད་པ་ནས། ཐེངས་འདིར་དུད་ཚང་86ཙམ་ཡོད་ལེ་རེད་འགའ་ལ། ད་དུང་དོ་བདག་ནས་དངུལ་འབབ་སྤྲོད་མ་ཐུབ་ན། དེ་ལས་ཉུང་རུའང་འགྲོ་མི་སྲིད་པ་མིན་ལེ་ཅེས། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། རྒྱ་ནག་ཁྲུང་ཆིང་གྲོང་ཁྱེར་ནས་བོད་ལྗོངས་ལྷ་སར་འཕུར་སྐྱོད་བྱེད་པའི་གནམ་གྲུ་ཞིག་གནམ་ཐོག་ནས་གློ་བུར་དུ་ཁ་ལོ་བའི་སྒེའུ་ཁུང་ཆག་ནས་ཉེན་ཁ་འཕྲད་ཡོད་ཀྱང་། མཐར་ས་ཐོག་ཏུ་བབས་ཐུབ་པ་བྱུང་ནས་འགྲུལ་པ་དང་ཞབས་ཞུ་བ་ཚང་མར་སྲོག་སྐྱོན་བྱུང་མེད་པའི་གནས་ཚུལ་ཐོན་རྗེས། རྒྱ་ནག་གི་དྲ་རྒྱ་བེད་སྤྱོད་བྱེད་མཁན་ཚོས་གནམ་གྲུ་དེའི་ཁ་ལོ་བ་ལ་དཔའ་བོ་ཞེས་འབོད་ནས་བསྔགས་བརྗོད་ཆེན་པོ་བྱེད་ཀྱི་ཡོད་པ་རེད་འདུག་དེ་ཡང་ཧྥ་རན་སིའི་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བར་ལྟར་ན། རེས་གཟའ་མིག་དམར་ཉིན། ཁྱོན་འགྲུལ་པ་128་ཡོད་པའི་སི་ཁྲོན་མཁའ་འགྲུལ་སྤྱི་གཉེར་ཁང་གི་གནམ་གྲུ་A319་ཞེས་པ་དེ། རྒྱ་ནག་ཁྲུང་ཆིང་གྲོང་ཁྱེར་ནས་བོད་ལྗོངས་ལྷ་སར་འཕུར་སྐྱོད་ཀྱིས་མཐོ་ཚད་ཧྥིཊ་12000་གི་ཐོག་འཕུར་སྐྱོད་བྱེད་བཞིན་པའི་སྐབས། གློ་བུར་དུ་ཁ་ལོ་བའི་སྒེའུ་ཁུང་ཆག་ནས་ཉེན་ཁ་འཕྲད་པར། གནམ་གྲུའི་ཁ་ལོ་བས་གནམ་གྲུའི་རྒྱུན་ལྡན་གྱི་མགྱོགས་ཚད་ནས་སྤྱི་ལེ་800་དང་900་བར་མར་འཕར་ནས། མཐར་སྐར་མ་20་ཙམ་གྱི་ནང་གནམ་གྲུ་དེ་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་དུ་བབས་ཐུབ་པ་བྱུང་ནས། འགྲུལ་པ་དང་ཞབས་ཞུ་བ་ཚང་མར་སྲོག་སྐྱོན་བྱུང་མེད་པ་རེད་འདུག་དེར་བརྟེན་རྒྱ་ནག་གི་དྲ་རྒྱ་བེད་སྤྱོད་བྱེད་མཁན་མང་པོ་ཞིག་ནས་ཐེངས་འདིའི་གནམ་གྲུ་དེའི་ཁ་ལོ་བ་ལིའུ་ལ་དཔའ་བོ་ཞེས་འབོད་ནས་དྲ་ཐོག་ཏུ་བསྔགས་བརྗོད་ཆེན་པོ་བྱེད་ཀྱི་ཡོད་པ་རེད་འདུག་གཤམ་ལ་མུ་མཐུད་ནས་བློ་བཟང་ཆོས་འཕེལ་གྱིས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས། ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་རྒྱ་ནག་གཞུང་གིས་ཡུ་གུར་ཁ་ཆེ་མི་རིགས་ཚོ་ལ་ཡིད་ཆེས་ཡོངས་རྫོགས་འདི་བརླག་ཚར་བ་རེད་ཅེས་འཁོད་ཡོད་པའི་གནས་ཚུལ་ཐོན་གི། དེ་ཡང་ཕྱི་ཟླ་5་པ་ཚེས་15་ཉིན་གློག་འཕྲིན་གྱི་བརྒྱུད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་གསལ་ལྟར་ན། རྒྱ་ནག་གཞུང་གིས་ཡུ་གུར་ཁ་ཆེ་མི་རིགས་ཚོ་ལ་ཡིད་ཆེས་ཡོངས་རྫོགས་འདི་བརླག་ནས་གི་ད་ལྟར་གང་བྱུང་གི་རྡུང་རྡེག་མི་གཏོང་ཐབས་མེད་དུ་འགྱུར་ཡོད་པ་དང་། ད་རུང་ཡུ་གུར་མི་རིགས་ཡོད་ས་ཡི་ས་གནས་ཁག་ལ་རྒྱ་ནག་དམར་ཤོག་ཚོགས་པའི་གི་ཚོགས་མི་བསྐོ་བཞག་བྱས་ནས་གི་ལྟ་སྲུང་བྱེད་དུ་བཅུག་པ་དང་། ས་གནས་གང་སར་ཉེན་རྟོག་པ་དང་དམག་མི་ཡི་ཁང་པ། དེ་བཞིན་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་དེ་ཕལ་ཆེར་ཉེན་རྟོག་པའི་ས་ཁུལ་ལྟ་བུ་ཞིག་ཏུ་འགྱུར་ཡོད། རྒྱ་ནག་གཞུང་གི་བྱ་སྤྱོད་དེ་ཡིས་གནས་སྐབས་རིང་ལ་ཕན་ཐོགས་ཕྲན་བུ་ཡོད་ཀྱང་། དོན་དངོས་ཡི་ཐོག་ལ་མི་ཆང་ཁྲམ་པ་ལ་གདོང་ལེན་བྱེད་དགོས་པ་ལྟ་བུ་རེད། དྲག་གནོན་ལས་གཞན་བྱེད་ཐབས་གང་ཡང་མེད། དེ་ཡི་གི་ཡུ་གུར་མི་རིགས་ཚོ་གི་སེམས་པ་ནང་ལ་སྔར་ལས་ལྷག་པའི་གི་རྒྱ་ནག་གཞུང་ལ་མ་དགའ་བ་དང་འཁོན་འཛིན་ཆེ་རུ་འགྲོ་རྒྱུ་ཡི་གཞི་རྩ་ཞིག་ཡིན་པ་མ་ཟད། རྒྱ་ནག་གཞུང་གི་རྡུང་རྡེག་དེ་ཡི་གི་འོག་ནས། ཡུ་གུར་ཁ་ཆེ་མི་རིགས་ཚོ་གི་ནང་ཁུལ་ལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དང་མི་རིགས་རིང་ལུགས་ཀྱི་ལྟ་བ་དེ་སྔར་ལས་ལྷག་པའི་གི་གཏིང་ཟབ་ཏུ་འགྲོ་རྒྱུ་ཡི་ཁ་ཕྱོགས་ཤིག་རེད་ཅེས་འཁོད་ཡོད་པའི་གི་གནས་ཚུལ་ཐོན་གི། ཨ་རི་དང་བྱང་ཀོ་རི་ཡ་གི་ཆེས་མཐོ་ཡི་དབུ་ཁྲིད་གཉིས་བར་ལ་མཇལ་འཕྲད་མ་གནང་གི་སྔ་ཉིན་དུ། བྱང་ཀོ་རི་ཡ་གི་དུག་སྦྲུལ་མཚོན་ཆ་ཚོད་ལྟ་བྱེད་ས་ཡི་རྟེན་གཞི་ཁག་མེད་ལུས་བཟོ་རྒྱུ་གི་ཁས་ལེན་བྱས་པ་བཞིན། ད་རེས་དུས་ཚོད་གཏན་འཁེལ་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གནས་ཚུལ་སྤེལ་གསལ་ལྟར་ན། བྱང་ཀོ་རི་ཡ་གི་ཕྱི་བསྒྲགས་ཤིག་སྤེལ་བའི་ནང་། ཕྱི་ཟླ་5་པ་གི་ཚེས་23་ནས་ཚེས་25་བར། བྱང་ཀོ་རི་ཡ་གི་དུག་སྦྲུལ་མཚོན་ཆ་ཚོད་ལྟ་བྱེད་ས་ཡི་རྟེན་གཞི་ཁག་མེད་ལུས་བཟོ་རྒྱུ་ཡིན་པ་སྐོར་དང་། རྟེན་གཞི་ཁག་མེད་ལུས་བཟོ་ཚར་དུས། ཁུལ་དེ་ཡི་གི་ལྟ་སྲུང་བ་དང་དམག་མི་སོགས་ཀྱི་གི་ཡོངས་རྫོགས་འདི་ཕྱིར་འཐེན་བྱེད་རྒྱུ་ཡིན་པ་སྐོར་འཁོད་ཡོད་པ་རེད། དེ་ཡི་ཐོག་ལ་ཨ་རིའི་ངོས་ནས་ཀྱང་དགའ་བསུ་གི་རྣམ་འགྱུར་བསྟན་ཡོད་པ་རེད། ད་རེས་དུག་སྦྲུལ་མཚོན་ཆ་མེད་ལུས་བཟོ་རྒྱུ་ཡི་མཛད་སྒོ་ཐོག་ལྷོ་ཀོ་རི་ཡ་དང་རྒྱ་ནག་ཨ་རི། དབྱིན་ཇི། ཨུ་རུ་སུ་སོགས་ཀྱི་གི་རྒྱལ་ཁབ་ཁག་གི་གསར་འགོད་པ་རྣམས་ཕེབས་ནས་གི་དཔང་པོ་བྱེད་དགོས་པ་སྐོར་འཁོད་ཡོད་པའི་གི་གནས་ཚུལ་ཐོན་གི། རྒྱ་ནག་གི་གཞུང་འབྲེལ་དྲ་རྒྱ་གིས་ཨ་རི་གི་སྒེར་པའི་སྟོན་ཐོག་བཟོ་གྲྭ་གིས་རྒྱ་ནག་གི་ས་ཁྲ་ལ་རྒྱ་ནག་ཁོངས་སུ་གཏོགས་པའི་གི་མངའ་ཁུལ་ཁག་ཅིག་འབྲི་མེད་པ་ལ་བརྟེན་ནས་གི་རྒྱ་ནག་གཞུང་གི་སྐྱོན་བརྗོད་ལ་དགོངས་དག་ཞུས་ཡོད་ལུགས་བརྗོད་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་རྒྱ་ནག་དྲ་དམངས་ཀྱིས་ཨ་རི་ཡི་སྒེར་པའི་སྟོན་ཐོག་བཟོ་ལས་ཁང་གིས་རྒྱ་ནག་གི་ས་ཁྲ་རི་མོ་ཞིག་བཏོན་པའི་གི་ནང་དུ་ཐའེ་ཝན་དང་བོད་ཀྱི་གི་ལྷོ་ཕྱོགས། ལྷོ་རྒྱ་ནག་རྒྱ་མཚོ་སོགས་རྒྱ་ནག་གི་མངའ་ཁོངས་སུ་ཡོད་པའི་གི་ས་ཁུལ་མང་པོ་ཞིག་ཚུད་མེད་ཚུལ་བརྗོད་ཡོད་པ་དང་། ཕྱི་ཚེས་15་ཉིན་རྒྱ་ནག་གི་གཞུང་འབྲེལ་དྲ་རྒྱ་ཡི་སྟེང་དུ་གནས་ཚུལ་བཀོད་པ་ལྟར་ན། སྒེར་པའི་ཚོང་ལས་ཁག་གིས་རྒྱ་ནག་གི་མངའ་ཁོངས་ཀྱི་བདག་དབང་ལ་བརྩི་བཀུར་དང་། ང་ཚོ་གི་ཕྱི་ཕྱོགས་ཀྱི་ཚོང་ར་ཁ་ཤས་སུ་དྲངས་ཏེ་གི་ས་ཁྲ་ནོར་འཁྲུལ་ཤོར་ཡོད་སྟབས། ཚོང་ལས་སྡེ་ཚན་གྱི་ངོས་ནས་དགོངས་དག་ཞུས་པ་མ་ཟད། རྒྱ་ནག་གི་ཁྲོམ་ར་ལ་དྲངས་པའི་གི་ཚོང་རྫས་ཡོངས་རྫོགས་དེ་ཕྱིར་བསྡུ་བྱས་ནས་གི་མེད་ལུས་བཟོ་རྒྱུ་ཡིན་ཚུལ་བཤད་ཡོད་པ་སྐོར་བརྗོད་ཡོད་པ་རེད་འགི། དེ་སྔ་མེ་སི་ཌེ་སི་བེན་ཛི་རླངས་འཁོར་བཟོ་གྲྭ་གིས་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་དུམ་བུ་ཞིག་བེད་སྤྱོད་བྱས་པ་ལ། རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་པའི་བརྒྱུད་ནས་རླངས་འཁོར་བཟོ་ལས་ཁང་དེ་གི་ཚོང་ལས་ཀྱི་ཁེ་ཕན་གྱི་ཆེད་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་དུམ་བུ་དེ་ཕྱིར་འཐེན་བྱེད་དགོས་བྱུང་ཡོད་པའི་གནས་ཚུལ་ཐོན་ཡོད། མཐའ་མཇུག་ཏུ་གཟའ་འཁོར་རེའི་དབུས་གཙང་དགེ་འདུན་གྱི་ཆེད་སྒྲིག་ལེ་ཚན་དེ་འཆི་མེད་ཀྱིས་ཞུ་སྒྲིག་ཞུས་པ་གསན་རོགས། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། ཉེ་དུས་ནས་རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་གསོལ་མགྲོན་ཁང་དང་མཁའ་འགྲུལ་ཞབས་ཞུའི་ལས་ཁང་སོགས་ཀྱིས་ བོད་དང་ཐེ་ཝན། ཧོང་ཀོང་། མ་ཀའོ་བཅས་རྒྱ་ནག་གི་ཁོངས་གཏོགས་ས་གནས་སུ་དབྱེ་དགོས་ལུགས་བཤད་ནས། མེ་རིཊ་གསོལ་མགྲོན་ཁང་ལ་སོགས་པའི་ཕྱི་རྒྱལ་གྱི་ཞབས་ཞུའི་ཚོང་དོན་ལས་ཁང་ཁག་ཅིག་གིས་ཚོང་དོན་ལས་ཁང་དེའི་མིང་གཞུང་ནང་བོད་དང་ཐེ་ཝན། ཧོང་ཀོང་བཅས་རྒྱ་ནག་ནས་ལོགས་སུ་ས་གནས་སུ་དབྱེ་ཡོད་པ་རྣམས་རྒྱ་ནག་གི་གནོན་ཤུགས་འོག་འགྱུར་ལྡོག་གཏོང་དགོས་པའི་གནས་ཚུལ་བྱུང་བའི་རྗེས། ད་རེས་སྤྱི་ཟླ་4་པའི་ཚེས་25་ཉིན་རྒྱ་ནག་མཁའ་འགྲུལ་ལས་ཁང་གིས་ཕྱི་རྒྱལ་གྱི་མཁའ་འགྲུལ་ལས་ཁང་ཁག་ལ་ལས་ཁང་དེ་དག་གི་དྲ་རྒྱ་དང་དྲིལ་བསྒྲགས་ཐོག་ཧོང་ཀོང་དང་མ་ཀའོ། ཐེ་ཝན་རྒྱ་ནག་གི་མངའ་ཁོངས་མིན་པའི་ནང་དོན་རྣམས་མེད་པ་བཟོ་དགོས་ལུགས་བརྡ་ཡིག་བཏང་ཡོད་པ་རེད། གནད་དོན་དེའི་ཐད་སྤྱི་ཟླ་5་པའི་ཚེས་5་ཉིན་ཨ་མི་རི་ཀའི་སྲིད་འཛིན་ལས་ཁང་གིས་རྒྱ་ནག་གཞུང་གིས་གནད་དོན་དེའི་ཐོག་ལ་སྤེལ་བའི་ལངས་ཕྱོགས་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་ཅིང་། ཨ་རིའི་སྲིད་འཛིན་ལས་ཁང་གིས་སྤེལ་བའི་གསལ་བསྒྲགས་ནང་། སྲིད་འཛིན་ལས་ཁང་གི་མགྲིན་ཚབ་པས། རྒྱ་ནག་མཁའ་འགྲུལ་ལས་ཁང་གིས་ཨ་རིའི་མཁའ་འགྲུལ་ཚོང་དོན་ཁང་ཚུད་པའི་ཕྱི་རྒྱལ་གྱི་མཁའ་འགྲུལ་ཚོང་དོན་ཁང་ཁག་36་ཙམ་ལ་ཧོང་ཀོང་དང་མ་ཀའོ། ཐེ་ཝན་རྒྱ་ནག་གི་མངའ་ཁོངས་སུ་དབྱེ་དགོས་ལུགས་དགོས་འདུན་བཏོན་ཡོད་པ་དང་། གལ་སྲིད་པེ་ཅིན་གཞུང་གི་དགོས་འདུན་དང་མ་མཐུན་ཚེ་ཉེས་པ་ཕོག་རྒྱུ་ཡིན་ལུགས་བཤད་ཡོད་ཅིང་། དེ་ནི་རྒྱ་ནག་གིས་རང་ཡུལ་དུ་འཛིན་བཞིན་པའི་ལྟ་ཞིབ་ཀྱི་སྲིད་བྱུས་དེ་ཨ་རིའི་སྒེར་གྱི་ཚོང་དོན་ཁང་ཁག་དང་སྤྱི་འབངས་ཐོག་བཙན་དབང་གིས་བཀལ་གྱི་ཡོད་པས། རྒྱ་ནག་གཞུང་གིས་ཆབ་སྲིད་ལངས་ཕྱོགས་གསལ་སྟོན་གྱི་བྱ་སྤྱོད་དེ་རིགས་ནི་ཁུངས་ལུང་མེད་པ་ཞིག་ཡིན་པའི་སྐྱོན་བརྗོད་ཤུགས་ཆེ་གནང་ནས། རྒྱ་ནག་གི་སྤྱོད་ཚུལ་ཟེར་བའི་ཆབ་སྲིད་གནས་བབ་ཨ་རིའི་ཚོང་དོན་ཁང་དང་སྤྱི་འབངས་ཐོག་སྐྱེལ་རྒྱུར་ཁས་ལེན་བྱེད་ཐབས་མེད་པས། རྒྱ་ནག་གཞུང་གིས་འཇིགས་སྐུལ་གྱི་བྱ་སྤྱོད་དེ་རིགས་འཕྲལ་དུ་མཚམས་འཇོག་དགོས་པ་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་མཁའ་འགྲུལ་ཚོང་དོན་ཁང་ཁག་གིས་བོད་དང་ཐེ་ཝན། ཧོང་ཀོང་། མ་ཀའོ་རྒྱ་ནག་གི་ཁོངས་སུ་དབྱེ་དགོས་ལུགས་ཀྱི་དགོས་འདུན་འདོན་བཞིན་པ་དེར་ཐེ་ཝན་ཕྱོགས་ནས་ཀྱང་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་ཡོད་པ་མ་ཟད། ཨ་རིའི་སྲིད་འཛིན་ལས་ཁང་གིས་གནད་དོན་དེའི་ཐོག་རྒྱ་ནག་ཕྱོགས་སུ་མཁྲེགས་པོའི་འདོད་ཚུལ་འདོན་བཞིན་པར་ཐེ་ཝན་གཞུང་གིས་དགའ་བསུ་ཡང་ཞུས་ཡོད་པ་རེད། ཐེ་ཝན་གྱི་སྲིད་འཛིན་ཟུར་པ་ལྕམ་ལིའུ་ཞུ་ལན་གྱིས་དེའི་སྐོར་གསར་འགོད་པའི་དྲི་བར་ལན་འདེབས་གནང་བའི་སྐབས་ལ་ཡང་། ཨ་རིའི་སྲིད་འཛིན་ཀྲོམ་མཆོག་གི་ཐག་གཅོད་དེར་དགའ་བསུ་ཞུས་གནང་ཡོད་ཅིང་། 中国对我们叫我们讲台湾，那不许讲中华民国。可是当我们台湾人讲台湾，那当全世界叫我们台湾的时候，他们又抓狂了。 དེའི་སྔོན་རྒྱ་ནག་གིས་ཐེ་ཝན་ཞེས་འབོད་དགོས་པ་བརྗོད་དེ། རྒྱ་ནག་མི་སེར་རྒྱལ་ཁབ་ཅེས་འབོད་མི་ཆོག་པ་བརྗོད་ཡོད་པ་རེད། ཡིན་ནའི་ང་ཚོ་ཐེ་ཝན་མི་མང་ཚོས་ཐེ་ཝན་ཞེས་འབོད་པའི་འོག་འཛམ་གླིང་ཁྱོན་ཡོངས་ཀྱིས་ཐེ་ཝན་ཞེས་འབོད་པའི་སྐབས། རྒྱ་ནག་གིས་སླར་ཡང་ཁོང་ཁྲོ་ཆེན་པོ་བྱེད་བཞིན་ཡོད་པ་དེ་ནི་རྒྱུ་མཚན་གང་ཡང་མེད་པ་ཞིག་ཡིན་པས། ད་རེས་ཨ་རི་གཞུང་གིས་གསལ་བསྒྲགས་སྤེལ་ཡས་དེ་ནི་རྗེས་ལུས་ཀྱི་དྲང་བདེན་བཀའ་མོལ་ཞིག་རེད་ཅེས་གསུངས་འདུག་ད་རེས་རྒྱ་ནག་མཁའ་འགྲུལ་ལས་ཁང་གིས་ཨ་རི་ཚུད་པའི་ཕྱི་རྒྱལ་གྱི་མཁའ་འགྲུལ་ཚོང་དོན་ཁང་ཁག་གི་དྲ་རྒྱ་དང་གསལ་བསྒྲགས་ཁག་ནང་ཐེ་ཝན་དང་ཧོང་ཀོང་། མ་ཀའོ་རྒྱ་ནག་གི་མངའ་ཁོངས་སུ་དབྱེ་དགོས་ལུགས་ཀྱི་དགོས་འདུན་བཏོན་པའི་ཐོག་ཐེ་ཝན་གཞུང་ཙམ་མ་ཟད་ཐེ་ཝན་གྱི་ཚོགས་སྡེ་དང་མི་སྒེར་ནང་ལ་ཡང་བསམ་ཚུལ་ཤུགས་ཆེ་ཡོད་ཅིང་། ཐེ་ཝན་གྱི་རང་དབང་ཚོགས་པའི་ཚོགས་གཙོ་ཚའེ་ཏིང་ཀུའེ་གིས་རྒྱ་ནག་མཁའ་འགྲུལ་ལས་ཁང་གི་བྱ་སྤྱོད་དེར་སྐྱོན་བརྗོད་གནང་བ་དང་དུས་མཚུངས། ཨ་རིའི་ཕྱོགས་ནས་རྒྱ་ནག་གི་བྱ་སྤྱོད་དེ་རིགས་ལ་སྐྱོན་བརྗོད་ཀྱི་གསལ་བསྒྲགས་གནང་བར་དགའ་བསུ་ཞུས་གནང་ཡོད་ཅིང་། 美国政府可以发表这样子的声明啊，因为过去中国的主张都是单方面嘛，所以也没有任何一个国家。 ཨ་རིའི་གཞུང་གིས་གསལ་བསྒྲགས་དེ་འདྲ་ཞིག་སྤེལ་བར་ང་ཚོས་དགའ་བསུ་ཞུ་རྒྱུ་ཡིན། གང་ཡིན་ཟེར་ན་དེ་སྔོན་རྒྱ་ནག་གི་འདོད་ཚུལ་ནི་ཕྱོགས་རྐྱང་པའི་འདོད་ཚུལ་ཡིན་པར་བརྟེན། རྒྱལ་ཁབ་སུ་འདྲ་ཞིག་གིས་ཀྱང་རྙོག་དྲ་བཟོ་འདོད་མེད་སྟབས། རྒྱ་ནག་གིས་དུས་ཡུན་རིང་པོའི་ནང་རང་ཉིད་ཀྱི་བསམ་ཚུལ་ལྟར་གང་འདོད་བཞིན་འཛམ་གླིང་རྒྱལ་ཁབ་ཚང་མས་རྒྱ་ནག་གི་འདོད་ཚུལ་ཁས་ལེན་བྱ་དགོས་པ་བརྗོད་ཀྱི་ཡོད་པས། དེར་བརྟེན་ད་རེས་ཨ་རི་གཞུང་གིས་རྒྱ་ནག་གི་འདོད་ཚུལ་དེར་ཁས་ལེན་བྱེད་ཐབས་མེད་པ་བརྗོད་དེ། རྒྱ་ནག་གི་བྱ་སྤྱོད་དེ་རིགས་ལ་སྐྱོན་བརྗོད་ཀྱི་གསལ་བསྒྲགས་སྤེལ་བ་དེ་ནི་དགའ་འོས་པ་ཞིག་ཡིན་པ་གསུངས་ཀྱི་འདུག་རྒྱ་ནག་གཞུང་གིས་ཐེ་ཝན་གྱི་གནད་དོན་ཐོག་ལ་དུས་ཡུན་རིང་པོའི་རིང་རྒྱལ་སྤྱིའི་ཐོག་རྒྱ་ནག་གཅིག་ཞེས་པ་བརྗོད་ནས། ཐེ་ཝན་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་མངའ་ཁུལ་ཡིན་པ་དང་། ཕྱི་རྒྱལ་ཡུལ་གྲུ་དང་མི་སེར་སུ་འདྲ་ཞིག་གིས་ཀྱང་ཐེ་ཝན་རྒྱ་ནག་ནས་ཁ་བྲལ་ཐབས་ཀྱི་བྱ་སྤྱོད་རིགས་སྤེལ་རྒྱུར་ངོ་རྒོལ་ཤུགས་ཆེ་བྱེད་ཀྱི་ཡོད་ཅིང་། ཡིན་ནའི་ཐེ་ཝན་གཞུང་དང་མི་མང་མང་ཆེ་བས་ཐེ་ཝན་དེ་བཞིན་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་ལྟར། ཐེ་ཝན་རྒྱལ་ཁབ་སྲིད་བྱུས་ཉམས་ཞིབ་ཐེབས་རྩ་ཁང་གི་རྒྱལ་ཁབ་བདེ་འཇགས་སློབ་སྟོན་པ་ཙེང་ཧྥུ་ཧྲེང་གིས་ཀྱང་དེ་ལྟར་གྱི་དགོངས་ཚུལ་གསུངས་ན། 当然呢，中华民国是一个主权独立的国家，这个是我们的基本的立场。那大陆方面的态度呢，我们基本上 རྒྱ་ནག་མི་སེར་རྒྱལ་ཁབ་ནི་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན་པ་དང་། དེ་ནི་ང་ཚོ་ཐེ་ཝན་གྱི་གཞི་རྩའི་ལངས་ཕྱོགས་ཡིན་ཞིང་། རྒྱ་ནག་གཞུང་གི་ལངས་ཕྱོགས་ལ་ང་ཚོས་རྩ་བའི་ཆ་ནས་ཁས་ལེན་བྱེད་ཐབས་མེད་པས། དེར་བརྟེན་ང་ཚོས་ཕྱི་རྒྱལ་ཡུལ་གྲུ་ཁག་གིས་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་ལངས་ཕྱོགས་ལ་རྒྱབ་སྐྱོར་བྱ་རྒྱུར་དགའ་བསུ་ཞུ་རྒྱུ་ཡིན་ཞེས་བརྗོད་འདུག་འདས་པའི་ལོ་ངོ་བཅུ་ཕྲག་ནང་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཐོག་དཔལ་འབྱོར་དང་ཚོང་དོན་གྱི་གནོན་ཤུགས་སྤྲད་ནས། འཛམ་གླིང་ཡུལ་གྲུ་ཁག་གིས་རྒྱ་ནག་གཞུང་གི་འདོད་མོས་བཞིན་ཚོང་འབྲེལ་བྱ་དགོས་ལུགས་ནན་བརྗོད་བྱེད་ཀྱི་ཡོད་ཅིང་། ཡིན་ནའི་ཉེ་བའི་ལོ་ཤས་ནང་རྒྱ་ནག་གཞུང་གི་བྱ་སྤྱོད་དེ་རིགས་ཀྱིས་ཕྱི་རྒྱལ་ཡུལ་གྲུ་ཁག་གི་ཚོང་དོན་དང་དཔལ་འབྱོར། ཐ་ན་ཆབ་སྲིད་ཀྱི་ཁེ་ཕན་ལ་གནོད་སྐྱོན་གཏོང་གི་ཡོད་པའི་གནས་སྟངས་ཤེས་རྟོགས་ཐུབ་ནས། དེར་འགྱུར་ལྡོག་གཏོང་ཐབས་ཆེད། རྒྱ་ནག་གིས་ཕྱི་རྒྱལ་ནང་ཚོང་ལས་སྤེལ་བའི་སྐབས་ཕྱི་རྒྱལ་ཡུལ་གྲུ་དེའི་ཁྲིམས་ལུགས་སྲུང་དགོས་པ་མ་ཟད། ཕྱི་རྒྱལ་ཡུལ་གྲུ་དཔེར་ན་ཨོ་སི་ཁྲུ་ལི་ཡ་དང་ནིའུ་ཛི་ལན་སོགས་ཡུལ་གྲུ་ཁག་གིས་རྒྱ་ནག་གིས་ཡུལ་དེའི་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་ཚོར་དཔལ་འབྱོར་དང་མ་དངུལ་གྱི་བསླུ་བྲིད་བྱེད་ཀྱི་ཡོད་པའི་གནས་ཚུལ་དེ་རིགས་མི་བརླག་རྒྱུར་རྒྱ་ནག་གཞུང་གི་བྱ་སྤྱོད་དེ་རིགས་ལ་འགོག་རྒོལ་གྱི་ཐབས་ལམ་འཛིན་བཞིན་ཡོད་པ་དང་། ཨ་རིའི་ནང་ལ་ཡོད་པའི་ཆབ་སྲིད་གནད་དོན་དབྱེ་ཞིབ་པ་ཁྲེན་ཧྥང་ཡུས་ཀྱིས། རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཐོག་རྒྱ་ནག་གི་ཤུགས་རྐྱེན་བཟོ་ཐབས་ཀྱི་གནས་སྟངས་དེ་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་དབང་འཛིན་བྱས་པའི་རྗེས་ཤུགས་ཆེ་རུ་ཕྱིན་ཡོད་པའི་དགོངས་ཚུལ་གསུངས་དོན། 自从习近平上台之后，是去紧缩对公民社会的权利，然后全面的打压公民自由的。那也越来越多的 ཞི་ཅིན་ཕིང་གིས་རྒྱ་ནག་གི་སྲིད་དབང་འཛིན་པའི་རྗེས་སྤྱི་འབངས་ཀྱི་རང་དབང་ཐོབ་ཐང་ལ་དམ་དྲག་བྱེད་ཡས་དེ་བས་ཚབས་ཆེ་རུ་གཏོང་བཞིན་ཡོད་པ་མ་ཟད། ཕྱི་རྒྱལ་གྱི་ཚོང་དོན་ལས་ཁང་དང་མི་སྒེར་མང་པོར་ཡང་རྒྱ་ནག་གི་གནོན་ཤུགས་འོག་ཤུགས་རྐྱེན་ངན་པ་ཐེབས་བཞིན་ཡོད་ཅིང་། དེ་ཚོའི་ནང་ད་དུང་ཕྱི་རྒྱལ་གྱི་མི་སེར་ཡིན་པའི་གསར་འགོད་པ་རྒྱ་ནག་གཞུང་གིས་འཇུ་བཟུང་བྱས་ནས་དགོངས་སེལ་ཞུ་བཅུག་ཡས་སོགས་ཀྱི་གནས་ཚུལ་ཐོན་གྱི་ཡོད་པའི་ཁར། འཛམ་གླིང་ནང་གི་མགྲོན་ཁང་ཆེ་ཁག་དང་གནམ་གྲུའི་ཞབས་ཞུའི་ལས་ཁང་སོགས་ཀྱིས་རྒྱ་ནག་གི་འདོད་མོས་བཞིན་བོད་དང་ཐེ་ཝན། ཧོང་ཀོང་རྒྱ་ནག་གི་ཁྱབ་ཁོངས་སུ་མ་བཅུག་པའི་རྐྱེན་གྱིས། རྒྱ་ནག་གཞུང་གི་སྐུལ་སྤེལ་འོག་རྒྱ་ནག་གི་དྲ་རྒྱ་བེད་སྤྱོད་བྱེད་མཁན་ཚོས་དྲ་རྒྱའི་ཐོག་ཕྱི་རྒྱལ་གྱི་ཚོང་དོན་ཁང་དེ་ཚོར་ཤུགས་ཆེའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་སོགས། རྒྱ་ནག་གཞུང་གི་བྱ་སྤྱོད་དེ་རིགས་ནི་རྒྱལ་ཁབ་ཆེ་ཁག་དང་ལྷག་པར་དུ་ཨ་རི་ལྟ་བུས་ཧ་ཅང་ཚབས་ཆེའི་གནས་ཚུལ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་པ་རེད་ཅེས་དང་། 就是当一个外国国家的国民以及政府去干涉自己国内的企业， ཕྱི་རྒྱལ་གྱི་སྲིད་གཞུང་དང་མི་སེར་གྱིས་རང་རྒྱལ་ཁབ་ཀྱི་ཚོང་དོན་ཁང་ཁག་གི་ལས་དོན་སྤེལ་ཕྱོགས་ལ་འགོག་རྐྱེན་བཟོ་ཡས་ཀྱི་བྱ་སྤྱོད་དེ་རིགས་ནི་ཚབས་ཆེའི་བྱ་སྤྱོད་ངན་པ་ཞིག་ཡིན་པ་ཨ་རིའི་གཞུང་མང་གིས་ངོས་འཛིན་མཐུག་པོ་ཡོད་པ་རེད་ཅེས་གསུངས་འདུག། རྒྱ་ནག་གཞུང་གིས་ཨ་རི་ཚུད་པའི་ཕྱི་རྒྱལ་གྱི་མཁའ་འགྲུལ་ཞབས་ཞུའི་ལས་ཁང་གིས་བོད་དང་ཐེ་ཝན། ཧོང་ཀོང་མའི་ཀོ་རྒྱ་ནག་གི་མངའ་ཁོངས་ནས་ལོགས་སུ་དབྱེ་མི་ཆོག་པའི་དགོས་འདུན་བཏོན་པ་དེར་ཨ་རིའི་སྲིད་འཛིན་ལས་ཁང་གིས་སྐྱོན་བརྗོད་ཤུགས་ཆེ་གནང་བའི་རྗེས། ཐེ་ཝན་གྱི་ཕྱི་འབྲེལ་གནས་སྟངས་རྒྱ་ནག་གི་ཁེ་གྱོང་དུ་འཇོག་ཐབས་དེར་འགྱུར་བ་འགྲོ་བཞིན་ཡོད་པ་གནད་དོན་དབྱེ་ཞིབ་པས་དབྱེ་ཞིབ་གནང་གི་ཡོད་ཅིང་། ཨ་རིའི་རྒྱལ་སྤྱིའི་འཐབ་ཇུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ལོ་རི་ནས་ཨ་རི་སོགས་ནུབ་ཕྱོགས་ཡུལ་གྲུ་ཁག་གིས་རྒྱ་ནག་གི་རྒྱལ་སྤྱིའི་མཁའ་འགྲུལ་ཞབས་ཞུའི་ལས་ཁང་ལ་བཏོན་པའི་དགོས་འདུན་ལ་སྐྱོན་བརྗོད་བྱེད་བཞིན་པ་དེས། རྒྱ་ནག་གི་གནོན་ཤུགས་འོག་ཐེ་ཝན་གྱི་ཕྱི་འབྲེལ་གནས་སྟངས་ཁེ་གྱོང་དུ་ལུས་རྒྱུའི་སེམས་ཁྲལ་དེ་སེལ་རྒྱུར་ཕན་ཐོགས་ཡོང་རྒྱུ་ཡིན་པ་གསུངས་ཡོད་འདུག། རྒྱ་ནག་གིས་ད་ལོ་སྤྱི་ཟླ་4པའི་ནང་ཨ་རིའི་མཁའ་འགྲུལ་ལས་ཁང་ཚུད་པའི་འཛམ་གླིང་ཡུལ་གྲུ་ཁག་གི་མཁའ་འགྲུལ་ཞབས་ཞུའི་ལས་ཁང་36ཙམ་ལ་ལས་ཁང་དེ་ཚོའི་དྲ་རྒྱ་དང་དེ་མིན་གྱི་ཡིག་ཆའི་ཐོག་བོད་དང་ཐེ་ཝན། ཧོང་ཀོང་མའི་ཀོ་རྒྱ་ནག་ནས་ལོགས་སུ་དབྱེ་རྒྱུ་མཚམས་འཇོག་བྱ་དགོས་ལུགས་ཚོང་དོན་ལས་ཁང་དེ་དག་ལ་ཡི་གེ་བཏང་ཡོད་ཅིང་། དེའི་ནང་མཁའ་འགྲུལ་ཞབས་ཞུ་ལས་ཁང་གིས་རྒྱ་ནག་གི་མངའ་ཁུལ་ཁག་རྒྱལ་ཁབ་ཀྱི་གྲས་སུ་མིང་འདོན་བྱས་པ་དེ་ནི་རྒྱ་ནག་གཞུང་གིས་ཁས་ལེན་རྩ་བ་ནས་བྱ་རྒྱུ་མིན་ལུགས་སོགས་བཀོད་ཡོད་པ་རེད། གནད་དོན་དབྱེ་ཞིབ་ཚོས་གོང་ཞུས་རྒྱ་ནག་གཞུང་གི་ཡི་གེ་འབྱོར་བའི་འཛམ་གླིང་ཡུལ་ཁག་གི་མཁའ་འགྲུལ་ཞབས་ཞུ་ལས་ཁང་ཁག་གིས་རྒྱ་ནག་དང་ཚོང་འབྲེལ་བྱ་དགོས་པའི་དབང་གིས་རྒྱ་ནག་གི་དགོས་འདུན་བཞིན་ཐེ་ཝན་རྒྱལ་ཁབ་ཀྱི་ཁོངས་གཏོགས་ནས་རྒྱ་ནག་གི་མངའ་ཁུལ་དུ་འགྱུར་བ་གཏོང་སྲིད་པའི་ཚོད་དཔག་གནང་གི་ཡོད་པ་རེད། གསན་མཁན་རྣམ་པ་ཚོ། དེ་རིང་གི་ང་ཚོའི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ལེ་ཚན་སྙན་སྒྲོན་ཞུ་མཁན་འཆི་མེད་ཡིན། གསན་མཁན་རྣམ་པ་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་ཞུས་ཚར་ལེ་ཡིན། ལས་རིམ་གཙོ་སྐྱོང་བ་ང་བསོད་ནམས་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་ཚེ་བརྟན་རྣམ་རྒྱལ་ལགས། ལས་རིམ་བཀོད་སྒྲིག་པ་བོན་ཆེན་ལགས་དང་འཕྲུལ་གཏོང་ལག་རྩལ་བ་ཌེ་བིད་ཌོ་ཕ་ལོར་བཅས་ཡིན།